ཁྱོད་ཉོ་ཉོ་ཉོ། ཐ་ཆུ་ཆུ། ཐ་ཚ་ག་འདྲ་ཚ་ག་ཚ་ག་འདྲ། ལོ་ལ་ཆུ། ཁྱེད་ཁྱེད། ཁྱེད་ཉོ་ཡག་པོ་ཉོ། ས་ལ་ས་ལ་མི་ངན་བཟོ་ལྟ་མང་པོ་རག་ས་རེད། ས་ས་ཆུ་ཆུ། ལ་བཟོ་ལྟ་ཆུ། ཐ་ཆུ་མ་ལ་ཁྱེད་ཉོ། རང་གི་པ་ཏང་ཐ་ལ་ནས་ཁྱེད་ཉོ། བུ་མོ་བུ་མོ་དེ་མེད་ཏོ་པི། ལྟ་བ་ཆོས་ལ་བརྟེན་པའི་རེ་བ། གོང་ས་དེ་མེད་ཐོ། དེ་ནས་གོང་ས་དེ་དུས་ཆེན་གོང་མ་དེ་མེད་ཏོ་པ་ལོ་ཆུ་ཆུ་ཐ་ནི་པ་ལོ་ཁྱེད་རྒྱ་ཆེ། ཁྱེད་གོང་མ་དེ་མེད་ཏོ་ཤར། གོང་མ་དེ་མེད་ཏོ་ཤར། གོང་མ་དེ་མེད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 ། དེ་མེད། འོ་ད་དེ་མཁས་པ་ཁ་ཏ་ཡིན། ཚ་ཆུང་ཆུང་མི་ཚ། ཚ་ཆུང་ཆུང་དེ་ད་ད་ཚ་ཆེན་པོ་ཚ་ཆེན་རྒྱ་ཁུར་ཆུ་ཡ། འདུག་ས་ཆུ་འདི་འདྲ་སྟེགས་ཀྱི་ཐིའོ་འདུག་ཁ་མི་ཁྱོད་སེམས་ཁོང་ང་གི་དེ་ཚ་ཆུ་འདི་ཆེ་གི་ད་ཡིན་དོ། གྲོགས་མོ་གྲོགས་མོ། ཡ་བུ་མོ་དེ་མེད་ཏོ་ཤར། ཐ་འདི་བ་ལོ་ལ་བུ་མོ་དེ་མེད་ཏོ་བ་ལ། བུ་མོ་ད་ཤིང་ནི་མ་དེ་མ་ཏོ་གོ་ཤར། དེ་རེད། ཐ་འདི་བ་ལོ་ལ་ཡེ་གོ། བུ་མོ་དེ་མེད་ཏོ་བ་ལ། བུ་མོ་ད་ཤིང་ནི་མ་དེ་མ་ཏོ་གོ་ཤར། ཐ་འདི་བ་ལོ་ལ། ཐ་འདི་བ་ལོ་ལ་ཡེ་ག་ན། གོང་ས་འདི་ག་ཐ་འདི་བ་ལོ་ལ་ཡེ་ག་ན། ཐ་འདི་བ་ལོ་ལ་ཡེ་ག་ཆི། བུ་མོ་དེ་མེད་ཏོ་ཏོ། བུ་མོ་ག་ལེ་ཏོ་ག་ལེ་ཁ་ག་ལེ། ད་ནི་ཚ་ཆེན་པོ་རེད་ཆེན་པོ་ག་ལེ་རེད། ཐ་འདི་བ་ལོ། ཐ་འདི་བ་ལོ་ལ་ཐ་འདི་བ་ལོ་ལ་ཀུན་སི་ཐ་འདི་བ་ལོ་ལ་ཐ་འདི་བ་ལོ་ལ་ཀུན་སི་ཐ་འདི་བ་ལོ་ལ་ཐ་འདི་བ་ལོ་ལ། ཁ་རེ་ཁ་རེ་ཁ་རེ། ད་ཚེ་ཚེ་སྐད་ཀྱི་འདྲ་མི་འདྲ་ཚེ་འདྲ་ཉེ་དོ། ད་ག་ལེ་ཆེ་ད་ག་ལེ་ཆེ། ཐ་འདི་བ་ལོ་ལ་གི་ག་ཆི་ཐུང་ཐ། ཐུང་ཐ་ཐ་འདི་བ་ཐུང་ཐ་ལ་འགྲོ་དོ་གི་ག་ཆི་གོ་སོ། ཐ་འདི་བ་ག་མ་བཏང་དུས། རང་རྒྱལ་ཁོ་གོང་ས་ཁོ་རང་རང་རྒྱལ་བ་ཐུང་ཐ་གནས་དེ་ངེས་ཡིན། ལྟ་བ་ཏོ་དེ་ངེས་ཆུ་ཚོད་མ་བྱ་བ་ཚ། ལྟ་བ་ཏོ་དེ་ངེས་རང་རྒྱལ་བ་ཐུང་ཐ་གནས་གོང་ས་ཆུ་ཚོད། ཁྱོད་ཀྱིས་བརྗོད་ཅིང་དམ་པའི་སྟེང་གི་ལྟ་བ་རྟོགས་པའི་བློ་དེ། བུམ་པ་ཁྱི་བ་ཐ། བློ་དེ་ངོ་ལ་བུམ་པ་ཁྱི་བ་ཅི་ཤར། བློ་དེ་ཁྱི་བ་ཐ། བློ་དེ་ཁྱི་བ་སྟེ། ཚ། དོན་གཞན་རིག་གི་ཚད་མའི་ངོ་ལ་ཁྱེར་བྱུང་། དོན་གཞན་རིག་གི་ཚད་མའི་ངོ་ལ་ཁྱེར་བྱུང་། དོན་གཞན་རིག་པ་རེད། ཚ་དེ་མ་ཡིན་པ་ཐ། ཅི་ཤར། ཚ་ཚད་མ་དེ་མ་ཁྱེར་བ་ཐ། ཚད་མ་དེ་མ་ཅི་ཤར། ཚ་དེ་ངོ་ལ་ཁྱེར་བྱུང་། ཡ་མ་རིག་པ་དེ་མ་ཁྱེར་བ་དེ། ཅི་ཤར་མ་ཡིན་པ་ཐ། ཅི་ཤར། ཚ་དེ་ཁྱེར་ཤར། ཚ་དེ་ཚོ་སོང་ད། ཆེན་པོ་མི་འདུག་ཆེན་པོ་ཆེན་པོ་མི་འདུག་ད་དེ་ཚོ་ཅི་ཧུ་ཏོ་ངས་དེ་རིག་པ་དེ་ཁྱེར་མི་ཤེས་དེ་ཅི་ཧུ་ཏོ། ད་ལྟ་རྩ་བ་གནད་འགག་དེ་འདྲ། དོན་གཞན་རིག་པ་དོན་གཞན་རིག་པ་ཡིན་ན་འདྲ། དོན་གཞན་ཚད་མ་ཡིན་ན་འདྲ། འདི་ཀྱང་འདི། བསོད་ནམས་ལྷུན་གྲུབ། ད་ཚ་ཡག་པོ་རྒྱབ་སྐྱོར། ཚ་ལ་ཁྱེད་དང་འདི་ཡག་པོ་ཡོད་རེད། ད་དང་ཅག་བཏོན་ན་ཡག་པོ་ཡོད་མ་རེད། དེ་ཚོ་ཁྱེད་མ་ད་ཡག་པོ་ཉོ། ཚ་རེད་ད་མ་ད་རིག་པ་ང་ཚང་མ་ཉོ། རྩ་བའི་ཞེ་འདོད་དེ་རེད་བ། རྩ་བའི་ཞེ་འདོད་ནི། དོ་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 མ་ད་འགྲོ། རང་རྒྱལ་པོ་ལྟ་བ་ལ་གནས་པའི་གང་ཟག་ཡིན་ན། གོང་མ་ད་ཤིང་གི་ནས་མ་བཏོན་པ་མ་གཏོགས་ཆ་ད། དེ་རེད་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 དེ་རེད། ཁྱེད་མི་ཁྱེད་ཚོས་ཁུ་པར་པར་ཟེར། ཡ་རང་རྒྱལ་པོ་ཐམས་ཅད་པ་ལོ་ལ་སྐྱེ་གོ། རང་རྒྱལ་པོ་ལྟ་བ་ལ་གནས་པའི་གང་ཟག་ཡིན་ན་གང་ཟག་དེ། ཡ་གོང་མ་ད་ཤིང་གི་ནས་མ་བཏོན་པ་མ་གཏོགས་པའི་བུམ་པ་དེ་མི་ལ་ཐ། ཨོ་ཡ། ཨོ་རང་རྒྱལ་པོ་ལྟ་བ་ལ་གནས་དེ་ཡིན། རང་རྒྱལ་པོ་ལྟ་བ་ལ་གནས་ནི། ཡ། བུམ་པ་དེ་མེད་གཏོང་མཁན་གང་ཟག་དེ་ཡོད་པའི་ཕྱིར། དེ་ནི་བུམ་པ་དེ་མེད་གཏོང་མཁན་གང་ཟག་དེ་ཕྱིར། བུམ་པ་ཡོད་མཁན་ཡོད་པ་ཁས་ལེན་མཁན་ཡིན་པའི་ཕྱིར། ད་ གོམ་པ་གཡོན་པ་ཁས་ལེན་གྱི་མ་ཡིན་པར་ཐལ། གོམ་པ་གཡོན་པ་ཁས་ལེན་གྱི་གང་ཟག་ཡིན་པའི་ཕྱིར། གོམ་པ་གཡོན་པ་ཁས་ལེན་གྱི་གང་ཟག་ཡིན་པར་ཐལ། བུམ་པ་བདག་གི་ངོས་ནས་གཡོན་པ་ཁས་ལེན་གྱི་གང་ཟག་ཡིན་པའི་ཕྱིར། ཡིན་པར་ཐལ། བུམ་པ་བདག་གི་ངོས་ནས་མ་དག་པ་སྟོང་ཁས་ཡིན་པའི་ཕྱིར། འོ་ཚེ་བདག་གི་ངོས་ནས་མ་དག་པ་སྟོང་པ་ལ། ཚ་རེད་འདུག་ཁོ་སོ། ཐལ་འགྱུར་བ་ཆོས་ཅན། ད་ཚ་རེད་འདུག་གི། ཐལ་འགྱུར་བ་ཆོས་ཅན། ཁྱོད་ཀྱི་བུམ་པ་བདག་གི་ངོས་ནས་ཁེགས་པའི་རྒྱུ་མཚན་གྱིས་བུམ་པ་ཁེགས་པ་བཟུང་ནས་ཟེར། རེད་གསུང་གི་ཡོད་ཀྱི་མ་ཡིན་པར་ཐལ། ད་ཁྱོད་བ་ཚ་རེད་ད། ཐལ་འགྱུར་བ་བུམ་པ་ཁེགས་པའི་རྒྱུ་མཚན་གྱིས། ཡ་ད་ཚ་རེད་ད། ཐལ་འགྱུར་བ་ལ་བུམ་པ་ཁེགས་པའི་རྒྱུ་མཚན་གྱིས། ཐལ་འགྱུར་བ་ལ་ད་ཡ། ཡ་ཡ། ད་ཚ་རེད་ད། ཨ་ཡ་ད་ཚ་མ་ཀྱི་ལུས་ལུས། ཡ།